བརྗོད་གཞི་གཉིས་པ་དེ་ད་ལྟ་ད་གིན་གསུངས་པ་ནང་བཞིན་གྱི་རྒྱལ་བ་པཎ་ཆེན་གཉིས་ཀྱི་ཕན་ཚུན་བླ་སློབ་ཀྱི་འབྲེལ་བའི་སྐོར་དེ་རེད། སྤྱིར་བཏང་གི་ཕན་ཚུན་བླ་སློབ་ཀྱི་འབྲེལ་བ་ཙམ་ཞིག་གིས་ཚད་ཀྱི་ཡོད་མ་རེད། ཕན་ཚུན་བླ་སློབ་ཀྱི་འབྲེལ་བ་རེད། ཕན་ཚུན་ཡང་སྲིད་ངོས་འཛིན་ཞུ་སྟངས་ཀྱི་འབྲེལ་བ་རེད། ད་ག་ནང་བཞིན་གྱི་ཕན་ཚུན་ཨ་ནི་དབུ་སྐྲ་གཙུག་ཕུད་བཞེས་སྟངས་ཀྱི་འབྲེལ་བ་རེད། ད་ག་ནང་བཞིན་གྱི་སྡོམ་པ་འབོག་ཕྱོགས་ཀྱི་འབྲེལ་བ་རེད། བྱས་ཙང་དེ་འདྲའི་གི་ཐོག་ནས་འབྲེལ་བ་མང་པོ་ཅིག་ཡོད་རེད། ཡོངས་གྲགས་ཀྱི་ལོ་རྒྱུས་ཀྱི་ཐོག་ནས་པཎ་ཆེན་སྐུ་ཕྲེང་དང་པོ་ནས་པཎ་ཆེན་སྐུ་ཕྲེང་གསུམ་པ་དང་རྒྱལ་བ་སྐུ་ཕྲེང་དང་པོ་ནས་རྒྱལ་བ་སྐུ་ཕྲེང་གསུམ་པ་བར་གྱི། གང་ལྟར་རྒྱལ་བ་སྐུ་ཕྲེང་གསུམ་པ་དང་པཎ་ཆེན་སྐུ་ཕྲེང་གསུམ་པ་བར་དུ་ལ་དམིགས་བསལ་གྱི་ལོ་རྒྱུས་ཀྱི་ཐོག་ནས་ཕན་ཚུན་བླ་སློབ་ཀྱི་འབྲེལ་བ་དང་དེ་འདྲའི་ག་ཞིག་ཡོད་མ་རེད། ཡོངས་གྲགས་ཀྱི་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་དེ་ག་ནས་བྱུང་བ་རེད་ཟེར་བྱས་ཞུས་པ་ཡིན་ན། རྒྱལ་བ་སྐུ་ཕྲེང་བཞི་པ་དང་པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་རྒྱལ་མཚན་གྱི་བར་ནས་བྱས་བྱས་བྱུང་བ་རེད། དེ་གཅིག་ངས་རོབ་ཙམ་ཞུས་པ་ཡིན་ན། དུས་རབས་17པའི་ལོ་འགོ་ལ་ཡང་རྒྱལ་བ་ཡོན་ཏན་རྒྱ་མཚོ་བཀྲ་ཤིས་ལྷུན་པོ་ལ་ཆིབས་བསྒྱུར་གནང་རྗེས། པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་ཀྱི་རྒྱལ་མཚན་ཁོང་རང་གི་དབུ་བླ་ལ་བསྟེན་གནང་རྗེས། དབུ་བླ་ཟེར་ན་ད་ང་ཚོས་དགེ་བའི་བཤེས་གཉེན་གསུང་གི་རེད་བ་ལ། དགེ་བའི་བཤེས་གཉེན་ལ་བསྟེན་པ་ན། ཁོང་ནས་དབང་ལུང་མན་ངག་ཞུས་པ་ན། དེའི་རྗེས་ལ་ཡང་རིམ་པས་ཨ་ནི་པཎ་ཆེན་སྐུ་ཕྲེང་བཞི་པའི་སྐུ་མདུན་ནས་ཨ་ནི་དགེ་སློང་གི་སྡོམ་པ་ཞུས་གནང་ཡོད་རེད། དེའི་རྗེས་ལ་ཡང་རྒྱལ་བ་སྐུ་ཕྲེང་བཞི་པ་དགོངས་པ་རྫོགས་པའི་རྗེས་ལ་པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་རྒྱལ་བ་ལྔ་པ་ཆེན་པོ་ངོས་འཛིན་གནང་ཡོད་རེད། དེའི་རྗེས་ལ་དབུ་སྐྲ་གཙུག་ཕུད་བཞེས་གནང་རྗེས་མཚན་ལ་ཡང་ངག་དབང་བློ་བཟང་རྒྱ་མཚོ་ཟེར་བྱས་འདུག་གསོལ་རས་གནང་ཡོད་རེད། དེ་ནས་རིམ་པས་བྱས་བྱས། རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོས་པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་རྒྱལ་མཚན་གྱི་སྐུ་མདུན་ནས་བསྙེན་རྫོགས་ཀྱི་སྡོམ་པ་བཞེས་གནང་ཡོད་རེད། ད་ད་གིན་གོང་དུ་ཞུས་པ་ནང་བཞིན་ད་ག་ནང་བཞིན་གྱི་སྤྱི་ལོ་1642ཀྱི་ལོ་ལ་ཡ། གཞིས་ཀ་རྩེ་བསམ་གྲུབ་རྩེ་རྫོང་ལ་ཡ། ཨ་ནི་བོད་ཆོལ་ཁ་གསུམ་གྱི་བདག་པོ་ལ་ཡ་མངའ་གསོལ་ཡོད་རེད། དེ་ནས་བཟུང་སྟེ་བོད་གཞུང་དགའ་ལྡན་ཕོ་བྲང་ཆེན་པོའི་ལུགས་གཉིས་ཆོས་སྲིད་ཀྱི་མངའ་ཐང་དབུ་བརྙེས་པ་རེད། དེ་ནས་བཟུང་བྱས་ནས་རྒྱལ་བ་པཎ་ཆེན་གཉིས་ལ་ཕན་ཚུན་རྒྱལ་བ་ཡབ་སྲས་བྱས་བྱས་ད་ལྟ་ང་ཚོ་ཐ་སྙད་བརྗོད་དེ་དེ་ནས་ཅིག་ཐུགས་སུ་དར་བ་རེད། དེའི་རྗེས་ལ་ཡ། པཎ་ཆེན་སྐུ་ཕྲེང་བཞི་པ་དགོངས་པ་རྫོགས་པའི་རྗེས་ལ། རྒྱལ་བ་ལྔ་པ་ཆེན་པོས་པཎ་ཆེན་སྐུ་ཕྲེང་བཞི་པ་ངོས་འཛིན་གནང་ཡོད་རེད། དབུ་སྐྲ་གཙུག་ཕུད་བཞེས་གནང་རྗེས་མཚན་ལ་ཡ་བློ་བཟང་ཡེ་ཤེས་བྱས་བྱས་ཐུགས་སུ་གསོལ་གནང་ཡོད་རེད། དེའི་རྗེས་ལ་པཎ་ཆེན་སྐུ་ཕྲེང་ལྔ་པ་བློ་བཟང་ཡེ་ཤེས་ཀྱིས་རྒྱལ་བ་སྐུ་ཕྲེང་དྲུག་པའི་གི་དབུ་སྐྲ་གཙུག་ཕུད་བཞེས་ཡོད་རེད། མཚན་ལ་ཡ་བློ་བཟང་རིག་འཛིན་ཚངས་དབྱངས་རྒྱ་མཚོ་བྱས་བྱས་ཐུགས་སུ་གསོལ་གནང་ཡོད་རེད། ད་ག་ནང་བཞིན་དེའི་རྗེས་ལ་སླར་ཡང་པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཡེ་ཤེས་ཀྱིས་རྒྱལ་བ་སྐུ་ཕྲེང་བདུན་པའི་དབུ་སྐྲ་གཙུག་ཕུད་བཞེས་གནང་ཡོད་རེད། མཚན་ལ་ཡ་སྐལ་བཟང་རྒྱ་མཚོ་བྱས་བྱས་ཐུགས་སུ་གསོལ་གནང་ཡོད་རེད། རིམ་པས་བྱས་བྱས་ཨ་ནི་པཎ་ཆེན་སྐུ་ཕྲེང་ལྔ་པ་བློ་བཟང་ཡེ་ཤེས་ཀྱི་སྐུ་མདུན་ནས་བསྙེན་རྫོགས་ཀྱི་སྡོམ་པ་བཞེས་གནང་ཡོད་རེད། དེའི་རྗེས་ལ་རྒྱལ་བ་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོས་པཎ་ཆེན་སྐུ་ཕྲེང་དྲུག་པ་ངོས་འཛིན་བསྐྱངས་གནང་ཡོད་རེད། དགུང་ལོ་དྲུག་པ་ལ་ཡང་བཀྲ་ཤིས་ལྷུན་པོ་ལ་གདན་འདྲེན་ཞུས་གནང་ཡོད་རེད། དེ་ནས་དབུ་སྐྲ་གཙུག་ཕུད་བཞེས་ནས་མཚན་ལ་ཡང་བློ་བཟང་དཔལ་ལྡན་ཡེ་ཤེས་བྱས་བྱས་ཐུགས་སུ་གསོལ་གནང་ཡོད་རེད། དེའི་རྗེས་ལ་པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱིས་རྒྱལ་བ་སྐུ་ཕྲེང་བརྒྱད་པ་བཀྲ་ཤིས་ལྷུན་པོར་གདན་འདྲེན་ཞུས་རྗེས་དབུ་སྐྲ་གཙུག་ཕུད་བཞེས་གནང་ཡོད་རེད། མཚན་ལ་ཡང་བློ་བཟང་བསྟན་པའི་དབང་ཕྱུག་འཇམ་དཔལ་རྒྱ་མཚོ་བྱས་བྱས་རྒྱལ་བ་སྐུ་ཕྲེང་བརྒྱད་པ་ལ་ཐུགས་སུ་གསོལ་གནང་ཡོད་རེད། དེ་ནས་རིམ་པས་བྱས་བྱས་པཎ་ཆེན་རིན་པོ་ཆེའི་སྐུ་མདུན་ནས་བསྙེན་རྫོགས་ཀྱི་སྡོམ་པ་དགེ་སློང་གི་སྡོམ་པ་ཐུགས་སུ་ཡང་བཞེས་གནང་ཡོད་རེད། དེའི་རྗེས་ལ་ཡང་རྒྱལ་བ་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོའི་གི་དྲུང་ནས་འཇམ་དཔལ་རྒྱ་མཚོས་པཎ་ཆེན་སྐུ་ཕྲེང་བདུན་པ་ངོས་འཛིན་བསྐྱངས་གནང་ཡོད་རེད། དགུང་ལོ་གསུམ་པ་ལ་ཡང་བཀྲ་ཤིས་ལྷུན་པོ་ལ་གསེར་ཁྲི་ལ་མངའ་གསོལ་ཞུས་གནང་ཡོད་རེད། དགུང་ལོ་20ལ་ཡང་འཇམ་དཔལ་རྒྱ་མཚོས་རྒྱལ་བ་འཇམ་དཔལ་རྒྱ་མཚོའི་སྐུ་མདུན་ནས་བསྙེན་རྫོགས་ཀྱི་སྡོམ་པ་བཞེས་གནང་ཡོད་རེད། དེའི་རྗེས་ལ་ཡང་པཎ་ཆེན་བསྟན་པའི་ཉི་མས་རྒྱལ་བ་སྐུ་ཕྲེང་དགུ་པའི་གི་དབུ་སྐྲ་གཙུག་ཕུད་བཞེས་གནང་ཡོད་རེད། མཚན་ལ་ཡང་བློ་བཟང་དབང་ཕྱུག་ལུང་རྟོགས་རྒྱ་མཚོ་བྱས་བྱས་ཐུགས་སུ་གསོལ་གནང་ཡོད་རེད། དེའི་རྗེས་ལ་སྤྱི་ལོ་1813གྱི་ལོ་ལ་ཡང་པཎ་ཆེན་རིན་པོ་ཆེའི་སྐུ་མདུན་ནས་དགེ་ཚུལ་གྱི་སྡོམ་པ་བཞེས་གནང་ཡོད་རེད། སྤྱི་ལོ་1822ཀྱི་ལོ་ལ་ཡང་པཎ་ཆེན་བསྟན་པའི་ཉི་མས་རྒྱལ་བ་སྐུ་ཕྲེང་10པའི་གི་དབུ་སྐྲ་གཙུག་ཕུད་བཞེས་གནང་ཡོད་རེད། ཟླ་བ་གཅིག་གི་རྗེས་ལ་ཡང་རབ་བྱུང་གི་སྡོམ་པ་བཞེས་གནང་ཡོད་རེད། མཚན་ལ་ཡང་ངག་དབང་བློ་བཟང་འཇམ་དཔལ་ཚུལ་ཁྲིམས་རྒྱ་མཚོ་བྱས་བྱས་ཐུགས་སུ་གསོལ་གནང་ཡོད་རེད། དེའི་རྗེས་ལ་སྤྱི་ལོ་1834གི་ལོ་ལ་ཡང་པཎ་ཆེན་བསྟན་པའི་ཉི་མ་ལས་བསྙེན་རྫོགས་ཀྱི་སྡོམ་པ་ཐུགས་སུ་བཞེས་གནང་ཡོད་རེད། རྒྱལ་བ་འཇམ་དཔལ་ཚུལ་ཁྲིམས་རྒྱ་མཚོས། དེའི་རྗེས་ལ་ཡང་པཎ་ཆེན་བསྟན་པའི་ཉི་མས་སླར་ཡང་རྒྱལ་བ་སྐུ་ཕྲེང་11པའི་དབུ་སྐྲ་གཙུག་ཕུད་བཞེས་རྗེས་མཚན་ལ་ཡང་མཁས་གྲུབ་རྒྱ་མཚོ་བྱས་བྱས་ཐུགས་སུ་གསོལ་གནང་ཡོད་རེད། དེའི་རྗེས་ལ་ཡང་སྤྱི་ལོ་1842ཀྱི་ལོ་ལ་ཡང་ ཨ་ནི་པོ་ཏཱ་ལའི་གསེར་ཁྲིར་མངའ་གསོལ་ཞུས་གནང་ཡོད་རེད། དགུང་ལོ་11་ལ་ཡང་པཎ་ཆེན་བསྟན་པའི་ཉི་མའི་དྲུང་ནས་དགེ་ཚུལ་གྱི་སྡོམ་པ་འདུག་བཞེས་གནང་ཡོད་རེད། སྤྱི་ལོ་1878་ཀྱི་ལོ་ལ་པཎ་ཆེན་བསྟན་པའི་དབང་ཕྱུག་གིས་རྒྱལ་བ་སྐུ་ཕྲེང་13་པའི་དབུ་སྐྲ་གཙུག་ཕུད་བཞེས་གནང་ཡོད་རེད། མཚན་ལ་ཡང་ངག་དབང་བློ་བཟང་ཐུབ་བསྟན་རྒྱ་མཚོ་འཇིགས་བྲལ་ཕྱོགས་ལས་རྣམ་རྒྱལ་རྣམ་པར་རྒྱལ་བའི་སྡེ་བྱས་རྗེས་འདུག་གསོལ་གནང་ཡོད་རེད། དེའི་རྗེས་ལ་པཎ་ཆེན་སྐུ་ཕྲེང་དགུ་པའི་སྐུ་མདུན་ནས་བསྙེན་རྫོགས་ཀྱི་སྡོམ་པ་བཞེས་གནང་ཡོད་རེད། འོ་དེ་འདྲ་རེད། པཎ་ཆེན་སྐུ་ཕྲེང་དགུ་པ་ཆོས་ཀྱི་ཉི་མས་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་སྟག་འཚེར་ཡོད་པའི་ཨ་ནི་ཕྲུ་གུ་དེ་པཎ་ཆེན་རྒྱལ་བ་སྐུ་གོང་མའི་ཡང་སྲིད་འཁྲུལ་མེད་ཡིན་ཞེས་བྱས་མཛུབ་སྟོན་གྱི་འདུག་ཞལ་གདམས་མཛད་གནང་ཡོད་རེད། ད་ག་ནང་བཞིན་རྒྱལ་བ་སྐུ་ཕྲེང་14་པ་ཆེན་པོས་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་སྤྱི་ལོ་1951་གི་ལོ་ལ་ཡ་གྲོ་མོར་བཞུགས་པའི་སྐབས་ལ་ཡ་ངོས་འཛིན་གྱི་ས་རག་བསྐྱངས་གནང་ཡོད་རེད། ད་ག་ནང་བཞིན་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་གིས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་པཎ་ཆེན་སྐུ་གོང་མའི་ཡང་སྲིད་དུ་1995་གི་ལོ་ལ་ཐུགས་གསོ་གནང་བྱས། འདི་གི་རྒྱལ་བ་པཎ་ཆེན་གཉིས་ཀྱི་ཕན་ཚུན་བླ་སློབ་ཀྱི་འབྲེལ་བ་དང་ཕན་ཚུན་ཡང་སྲིད་ངོས་འཛིན་ཞུ་སྟངས་ཀྱི་འབྲེལ་བ་དེ་བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཀྱི་གཞི་ཆགས་བྱས་འདུག་སེ་གནང་བ་ཞིག་རེད་མ་གཏོགས། གནས་སྐབས་དང་དེ་འདྲའི་གི་དགོས་མཁོ་གི་དབང་གིས་ཁ་ཁ་ཅིག་མ་རེད། བྱས་ཙང་དེ་འདྲའི་ལ་བརྟེན་བྱས་ནས་ང་ཚོས་གི་དེ་འདྲའི་འདི་གི་ག་རེ་མཚོན་དགོས་པ་རེད་ཟེར་བྱས་བྱས་ཞུས་པ་ཡིན་ན། ད་ལྟ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་ངོས་འཛིན་ཞུས་ཚར་བའི་རྗེས་ལ་གནས་ཚུལ་ཐོན་རྗེས་གང་ལྟར་རྒྱ་མིས་ཀྱིས་གཅིག་བཟོས་པ་རེད། འདི་གྱད་འདི་ཨ་ནི་རྒྱ་མི་ཁོ་རང་གིས་བོད་བརྒྱུད་ནང་བསྟན་གྱི་གྲུབ་མཐའ་དང་ཆོས་ཁས་མི་ལེན་བཞིན་དུ་དེ་འདྲ་གནང་བ་དེ་རྦད་དེ་ཁོ་རང་གི་ནོར་འཁྲུལ་འདྲ་བ་གཅིག་དང་ཨ་ནི་འཛམ་བུ་གླིང་གི་ཐོག་ལ་ཡ་བྱས་ཉེས་ཆེན་པོ་ཅིག་བཞག་པའི་གང་ལྟར་དཔང་རྟགས་གསལ་པོ་གཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ང་ཚོས་ཀྱི་པཎ་ཆེན་སྐུ་ཕྲེང་རིམ་བྱོན་དང་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ཕན་ཚུན་བླ་སློབ་ཀྱི་འབྲེལ་བ་དང་ཕན་ཚུན་ཡང་སྲིད་ངོས་འཛིན་ཞུ་སྟངས་ཀྱི་འབྲེལ་བ་དེ་ཚོ་ལ་བལྟས་བྱས་ནས་ཨ་ནི་རྒྱལ་བ་པཎ་ཆེན་གཉིས་དང་ལྷག་པར་དུ་པཎ་ཆེན་རིན་པོ་ཆེ་གི་གནས་སྟངས་འདི་ང་ཚོས་ཀྱི་འདུག་སེ་བཞག་ན་འགྲིག་དང་མ་འགྲིག་ཅིག་ད་ལྟའི་ཆ་ལ་ཡ་བསམ་བློ་བཏང་དགོས་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ལྟའི་ཆ་ལ་རྒྱ་ནག་གཞུང་གིས་པཎ་ཆེན་སྐུ་ཕྲེང་10་པའི་གི་ཡང་སྲིད་ལ་ཡ་འདུག་སེ་བྱས་པར་དེ་འབྱུང་འགྱུར་འདི་གི་འཆར་གཞི་ག་རེ་ཡོད་རེད་ཟེར་བྱས་ཞུས་པ་ཡིན་ན། ཨ་ནི་རྒྱལ་བའི་ཡང་སྲིད་ཀྱི་ངོས་འཛིན་ཞུ་ཡས་ཀྱི་ཐོག་ལ་ཡ་ཐེ་བྱུས་བྱེད་ཡས་ཀྱི་གང་ལྟར་ལམ་བུ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ང་ཚོས་ཀྱི་ད་བར་དུ་རེད་ཡ། ཨ་ནི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་གིས་པཎ་ཆེན་རིན་པོ་ཆེ་གི་གནད་དོན་གྱི་ཐོག་ལ་ཡ་ཐུགས་ཁུར་བཞེས་བྱས་གང་ལྟར་ལས་འགུལ་རབ་དང་རིམ་པ་སྤེལ་གནང་གི་ཡོད་རེད། བྱས་ཙང་འདི་མུ་མཐུད་ནས་པཎ་ཆེན་རིན་པོ་ཆེ་གི་གནད་དོན་འདི་ཐག་གཅོད་ཨ་ནི་མ་བྱུང་བར་དུ་ལ་ཡ་འདི་ཨ་ནི་ང་ཚོའི་ངོས་ནས་རྒྱུན་འཁྱོངས་བྱེད་དགོས་རེད་ཟེར་བྱས་འདི་ངས་ཞུ་ཡ་ཡིན། འདི་ཕལ་ཆེར་དུས་ཚོད་དེ་རྫོགས་ཀྱི་ཡོད་པ་འདྲ། ཨ་ནི་མཐའ་དོན་འདི་ལ་ཡ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། ཨ་ནི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་རྒྱ་དམར་ཀླ་ཀློའི་གི་ཨ་ནི་བཙོན་འོག་ལས་མྱུར་དུ་ཐར་བ་དང་། རྒྱལ་མཆོག་ཡབ་སྲས་རྣམ་གཉིས་གསེར་ཞལ་ལྷན་འཛོམས་ཀྱི་ཉི་མ་མགྱོགས་ནས་མྱུར་དུ་འཆར་བ་དང་། ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་།